སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ལྟ་བུ་ཅིག་ཆ་བཞག་པ་ཡིན་ན། རྙིང་མ་ཟེར་ནས་ད་དང་པོ་དེ་ནས་མཚན་དེ་དེ་ནས་ཐོན་གྱི་རེད། ད་རྙིང་མ་ཟེར་བའི་སྐབས་སུ་ལ་དུས་ཀྱི་དབང་ལ་བརྟེན་ནས་རྙིང་མ་དང་གསར་མ་ཟེར་ནས་བྱུང་བ་རེད་མ་གཏོགས་ཀྱི། དེ་ནས་ད་ང་ཚོ་རྙིང་མའི་གི་དེ་ནས་བསྟན་པའི་རྗེས་སུ་འཇུག་པ་ཚོ་ཚང་མའི་གི་དེ་ནས་ང་ཚོ་ད་བོད་གངས་ཅན་ལྗོངས་ཀྱི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་དང་དེ་ནས་རྦད་དེ་ལོགས་ཀ་ཅིག་ཡིན་གསུངས་བསྡད་མཁན་གྱི་རྩ་བ་ཉིད་ནས་བྱུང་ཡོད་མ་རེད། ཡིན་ན་ཡང་དེ་ནས་དུས་ཚོད་ཀྱི་དབང་དུ་བྱེད་དུས་ད་ང་རང་ཚོ་བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་བསྟན་པའི་གི་འགྲེལ་པ་དང་པོ་ཡོང་ས་དེ་ལྷ་ཐོ་ཐོ་རི་གཉན་བཙན་དང་པོ་ཡིན་ཟེར་བྱས་ནས་དེ་ནི་ལོ་རྒྱུས་ཐོག་ནས་གསུངས་པ་དེ་ཕལ་ཆེར་འགྲིག་དགོས་ཀྱི་རེད། ད་དེ་ནས་མར་བྱས་ནས་དེ་ནས་ད་ཅི་མཁས་དབང་གིས་གསུངས་གནང་སོང་ང་། དེ་ཡིན་དུས་ད་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་མར་བྱས་ནས་དེ་ནས་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གི་གཞི་བཙུགས། གཞི་བཙུགས། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་མདོ་སྔགས་གཉིས་ཀྱི་ཐོག་ནས་བཞུགས་ཡོད་དུས་ད་དེ་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བསྟན་འགྱུར་རིན་པོ་ཆེ་ད་དེ་ཚོའི་གི་ཐོག་ལ་གཙོ་བོ་བྱས་ནས་བཞུགས་ཡོད་རེད། ད་དེ་ཚོའི་བོད་ཀྱི་སྐད་ལ་བསྒྱུར་མ་ཐུབ་ན་སངས་རྒྱས་ཀྱི་བསྟན་པ་ཡང་དག་པ་ཞིག་ཆ་ཚང་བ་ཅིག་ཡོང་ཐུབ་པ་ཧ་ཅང་གི་ཁག་པོ་རེད། དེ་ཡིན་དུས་དེ་ནས་དེ་བོད་ཀྱི་སྐད་ལ་ཚུར་བསྒྱུར་བའི་གི་ཆེད་དུ་འབད་བརྩོན་གནང་བའི་སྐབས་སུ་ད་བོད་དེ་འཛམ་བུ་གླིང་གི་དེ་ནས་ད་མི་རིགས་ཚང་མ་གཅིག་པ་རེད། དེ་ནས་མི་རིགས་ཚང་མ་ལ་སྐད་རིགས་རེ་རེ་མེད་པའི་གི་མི་རིགས་ཡོད་མ་རེད། དེ་ང་ཚོ་བོད་ལ་ཡང་གནའ་བོའི་སྐབས་ནས་དེ་ནས་སྐད་རིགས་ཡོད་རེད། ད་དེ་ནང་ལ་དེ་ནས་བོད་ལ་དེ་ནས་སྔོན་མའི་སྐབས་ནས་ཡི་གེ་ཡོད་རེད། འཛམ་བུ་གླིང་ལ་མི་རིགས་ཧ་ཅང་གི་མང་པོ་རེད། སྐད་རིགས་ཧ་ཅང་གི་མང་པོ་རེད། དེ་ནང་ལ་ཡིག་རིགས་ཡང་ཧ་ཅང་གི་མང་པོ་རེད། ཡིག་རིགས་སྟོང་ཕྲག་མང་པོ་རེད། ཡིན་ན་ཡང་ཡིག་རིགས་མེད་པ་ཡི་གེ་མེད་པའི་གི་དེ་ནས་མི་རིགས་སྐད་ཡོད་པ་ཡི་གེ་མེད་པ་དེ་འདྲ་ཡང་མང་པོ་རེད། ད་བོད་གངས་ཅན་གྱི་ལྗོངས་དེ་དེ་འདྲའི་ཆགས་ཡོད་མ་རེད། སྔོན་མ་ནས་ཡི་གེ་ཡོད་རེད། ཡི་གེ་ཡོད་པའི་གི་དེ་ནས་རྒྱུ་མཚན་ད་ཧ་ཅང་གི་མང་པོ་གསུངས་ཡོད་རེད། དེ་ནས་དེང་སང་གི་ཚན་རིག་གི་དེ་ནས་བརྟག་དཔྱད་བཏང་མཁན་ཚོ་གི་ཡིན་ན་ཡང་ད་དེ་ཚོ་མང་པོ་ཅིག་དེ་ནས་དཔང་རྟགས་ཐོན་གྱི་ཡོད་རེད། ཡིན་ན་ཡང་དེ་ནས་ད་བོད་གངས་ཅན་ལྗོངས་ཀྱི་སྐད་ཀྱི་ཐོག་ལ་ལེགས་སྦྱར་སཾ་སྐྲྀ་ཏ་ཡི་སྐད་ཀྱི་ཐོག་ལ་བཞུགས་པ་ད་སཾ་སྐྲྀ་ཏ་དང་པཱ་ལི་དང་ད་གཙོ་ཆེ་བ་དེ་དེ་སྐད་ལ་དེ་བན་དྲ་ཟེར་གྱི་འདུག་ཨ། དེ་གི་སྐད་དེ་ལ། འོ་དེ་གི་ཐོག་ལ་བཞུགས་པའི་གི་ཆོས་དེ་ཚུར་བོད་སྐད་ལ་སྦྱོར་བར་བྱས་པ་ལ་དེ་ནས་དེ་དང་མཐུན་པའི་གི་བརྡ་སྤྲོད་དེ་དང་མཐུན་པ་དེ་འདྲའི་ཅིག་གི་དེ་ནས་ཡི་གེ་ཅིག་མེད་པ་ཡིན་ན་དེ་ནས་བསྒྱུར་རྒྱུ་དེ་ཁག་པོ་ཆགས་ཡོད། དེ་ཡིན་པ་ལ་བརྟེན་ནས་དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། རྣམ་འཕྲུལ་རེད། དེ་ནས་ཁོང་གི་ཡེ་ཤེས་ཀྱི་གཟིགས་པས་ཀྱི་དེ་ནས་འཕགས་པ་འཇམ་པའི་དབྱངས་ཀྱི་རྣམ་འཕྲུལ་ཐུ་མི་སམ་བྷོ་ཊ། ད་དེའི་སྐབས་ལ་ད་མཚན་ཐུ་མི་སམ་བྷོ་ཊ་མ་རེད་བ། ཡིན་ན་ཡང་ད་ཁོང་ཁྱེའུ་ཆུང་ཆུང་གི་སྐབས་ནས་ངོས་འཛིན་གནང་ནས། དེ་ནས་ཁོང་ལ་དེ་ནས་ད་སྒྲ་སློབ་པའི་གི་ཆེད་དུ་ལ་བཀའ་ཡི་བཀོད་པ་གནང་ནས་དེ་ནས་སྒྲ་བསླབས་པ་རེད། སྒྲ་མཁས་པ་བྱུང་ནས་དེ་ནས་བོད་ཀྱི་སྐད་ཡོད་པ་དེ་གི་སྒང་ལ་དེ་ནས་བོད་ཀྱི་ཡི་གེ་དེ་ད་ལེགས་སྦྱར་གྱི་ཀ་ཁ་དེ་ལ་གཞི་བཞག་ནས་ལེགས་སྦྱར་ལ་ཀ་ཁ་མང་པོ་རེད་བ། 30་རྐྱང་པ་མ་རེད་བ། དེ་ཡིན་དུས་ལེགས་སྦྱར་གྱི་ད་དེ་ལ་གཞི་བཞག་ནས་དེ་ནས་ཀ་ཁ་30་དང་། དེ་ནས་ད་དེ་ལ་གསལ་བྱེད་ཞུ་དགོས་རེད་བ། དེ་ནས་དེ་གི་ཐོག་ལ་ད་དབྱངས་ལེགས་སྦྱར་ལ་དབྱངས་མང་པོ་རེད་བ། ཨ་ནི་བོད་ཀྱི་ཡི་གེ་ལ་དབྱངས་བཞི། ད་དེ་གནང་བྱས་ནས་དེ་ནས་དེའི་གི་ཐོག་ལ་ད་བརྡ་སྤྲོད་རིག་པ་ད་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་བརྡ་སྤྲོད་རིག་པ་དེ་ལེགས་སྦྱར་གྱི་བརྡ་སྤྲོད་རིག་པ་ལ་དེ་ནས་གཞི་བཞག་ནས་དེ་ནས་བརྡ་སྤྲོད་ཀྱི་བསྟན་བཅོས་ཆེན་པོ་བརྒྱད་རྩོམ་གནང་བ་རེད་བ། དེ་བྱས་ནས་དེ་ནས་ད་ཁོང་གི་སྐབས་སུ་ལ་ཡ་ག་ལ་གང་འཚམ་ཅིག་ དེ་ནས་བོད་སྐད་ལ་ཚུར་བོད་ཡིག་གི་ཐོག་ལ་བསྒྱུར་གནང་ཡོད་རེད། དེ་ནས་ད་གཙོ་བོ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ། དེ་ནས་བོ་དྷི་ས་ཏྭ་ཤཱནྟ་རཀྵི་ཏ་ཞུ་བ་རེད། ཁོང་གདན་འདྲེན་ཞུས་ནས་དེ་ནས་བོད་ལ་སྒྲ་བསྒྱུར་བ་དང་། གཙུག་ལག་ཁང་བཞེངས་པ་དང་། འདུལ་བའི་གི་སྡེ་བཙུགས་རྒྱུ་དང་། དེ་ཚོའི་གི་ཐོག་ལ་ཤིན་ཏུ་རྒྱ་ཆེན་པོའི་གི་འབད་བརྩོན་གནང་པ་རེད། ཡིན་ན་ཡང་དེ་ནས་མཁན་པོའི་གི་ལུང་བསྟན་པ་ལྟར་དུ་ལ་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་གདན་འདྲེན་ཞུས་གནང་ནས། དེ་ནས་ད་བོད་ལ་སངས་རྒྱས་ཀྱི་བསྟན་པའི་གི་གཞི་མ། དེ་ནས་གཙུག་ལག་ཁང་གི་ཐོག་མ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་རྒྱུ་དང་། དེ་ནས་དེ་གི་ནང་ལ་དེ་ནས་སྒྲ་བསྒྱུར་གླིང་ཞུས་ནས། དེ་ནས་ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ། རྒྱལ་བའི་བསྟན་འགྱུར་རིན་པོ་ཆེ་ཚུར་བསྡོམས་པ་ཡིན་ན་པོ་ཏི་325་ལྷག་ཙམ་ཅིག་ད་ཆགས་ཀྱི་ཡོད་པ་རེད། ད་དེ་དེང་སང་གི་སྐབས་སུ་ལ་དེ་ནས་པར་ཤིང་སོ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 ་ལ་བརྟེན་ནས། དེ་ནས་སྒྲིག་སྟངས་ཀྱི་དབང་དུ་བྱས་ནས་པོད་རེ་ཙམ་གཉིས་ཙམ་མང་བ་དང་ཉུང་བ་དེ་འདྲ་ཡོང་གི་ཡོད་པ་རེད་མ་གཏོགས་ཀྱི་སྤྱི་ཡོངས་ཀྱི་དེ་ནས་འདྲ་འདྲ་རེད། ནང་ལ་ཡོད་པའི་གི་ནང་དོན་ནི་གཅིག་པ་རེད། ད་དེ་ཡང་དེ་ནས་ད་སྐད་བསྒྱུར་ཤེས་ཙམ་གྱིས་མ་ཡིན་པ། དེ་ནས་རང་གི་རྒྱུད་ལ་རྟོགས་པ་དོན་གྱི་དེ་ནས་བྱིན་རླབས་ཞུགས་ཡོད་པ་དང་། རྟོགས་པ་མངོན་དུ་གྱུར་ཡོད་པ། ཁོང་རྣམ་པ་རྣམས་མཁས་པ་ཙམ་དུ་མ་ཟད་ནས་གྲུབ་པའི་སྐྱེས་བུ་ཆེན་པོ་ཡིན་པ་ལ་བརྟེན་ནས། དེ་ནས་ད་ལྟ་བོད་སྐད་ཀྱི་ཐོག་ལ་བཞུགས་པའི་གི་བཀའ་འགྱུར་དང་བསྟན་འགྱུར་ལྟ་བུ་ཅིག་ཡིན་ན་བྱིན་རླབས་ཀྱི་ཚན་ཁ་མ་ཉམས་པ། དེ་འདྲ་ཅིག་བཞུགས་ཡོད་པ་དེ་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ལ། མངོན་གསལ་རེད། དེ་ལ་བརྟེན་ནས་ད་ལོ་1400 500་ཅིག་གི་རིང་ལ་སངས་རྒྱས་ཀྱི་བསྟན་པ་བོད་གངས་ཅན་གྱི་ལྗོངས་ལ་དར་བ་རེད་བ། ད་དེ་ཚོ་དེ་འདྲ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་དཔེར་ན་ད་ལྟ་འདི་ཞུ་དགོས་པའི་གི་རྒྱུ་མཚན་དེ། དེ་ནས་རྙིང་མ་ཞུ་བའི་གི་སྐབས་སུ་ལ་དུས་ཚོད་སྔ་བ་ཡིན་པ་ལ་བརྟེན་ནས་རྙིང་མ་ཟེར། འོ་དེ་ག་ནང་བཞིན་གྱི་དེ་ནས་བཀའ་གདམས་པ་གསུང་བའི་སྐབས་སུ་ལ་དེ་ག་ནང་བཞིན་རེད། ད་ས་སྐྱ་པ་ཞུ་བའི་སྐབས་སུ་ལ་དེ་ནས་གདན་ས་བཞེངས་ས་གི་ས་གི་དེ་ནས་ཁྱད་ཆོས་ལ་བརྟེན་ནས་ས་སྐྱ་ཞེས་པ་ལ་སོགས་པ་ད་དེ་ཚོ་བྱུང་སོང་བ་རེད་མ་གཏོགས་དོན་ངོ་མ་ལ་ནང་དོན་སྙིང་པོ་གཅིག་པ་རེད། ཚང་མ་གཅིག་པ་རེད། དེ་ནས་གཅིག་གིས་གཅིག་ལ་མ་མཐུན་ནས་དེ་ནས་ཁ་ཁ་གཅིག་གསར་པ་གཅིག་བཟོས་ནས་ཆོས་ལུགས་སོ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 ་བྱུང་སོང་བ་ཅི་ཡང་ཡོད་མ་རེད། དེ་ནས་བོད་གངས་ཅན་གྱི་ལྗོངས་དེ་ཧ་ཅང་གི་ས་ཆེན་པོ་རེད། ཐག་རིང་པོ་རེད། ཨ་ནི་དེའི་སྐབས་ལ་ད་ལྟ་གི་ཡར་རྒྱས་ལྟ་བུ། དེ་ནས་འགྲུལ་བཞུད་དང་། དེ་ནས་དེ་ནང་བཞིན་གྱི་ཕར་ཚུར་ལ་བརྡ་སྤྲོད་པ། ད་དེ་འདྲའི་གི་ཐོག་ལས་ད་ལྟ་ནང་བཞིན་བྱུང་ཡོད་མ་རེད། བརྡ་འཕྲིན་དེ་ཚོ་ཡོད་མ་རེད། སྔོན་མ་དེ་ནས་ལོ་1400་གི་སྔོན། 1500་གི་སྔོན་ལ་དེ་ཚོ་ཡོད་མ་རེད་པ། འཛམ་བུ་གླིང་ཚང་མ་ལ་ཡོད་མ་རེད་པ། དེ་ཡིན་དུས་ཨ་ནི་དེ་འདྲ་ལ་བརྟེན་ནས་དེ་ནས་དམ་པའི་སྐྱེས་བུ་གཅིག་གིས་བསྟན་པ་བཞེངས། གདན་ས་བཏབ། དེ་འདྲ་གནང་ཡོང་པའི་སྐབས་སུ་ལ་དེ་ནས་དེ་གི་མཚན་དེ་དེ་ནང་ལ་ཆགས་སོང་བ་མ་གཏོགས། དེ་ནས་དམ་པའི་སྐྱེས་བུ་དང་པོ་ནས་བསྟན་པའི་གི་དབུ་བཙུགས་མཁན་ཐམས་ཅད་ཀྱིས་ངེད་ཀྱི་རྗེས་འཇུག་ཐམས་ཅད་ཀྱིས་བསྟན་པ་དེ་ལ་མིང་འདི་ཡིན་ཟེར་ནས་གསར་པ་ཅིག་བཏགས་གནང་ཡོད་མ་རེད་ལ། གལ་སྲིད་དེ་འདྲའི་མཚམས་མཚམས་ལ་ཡོང་སྲིད་པ་རེད། དེ་ཡོང་པ་ཡིན་ན་ནི་དེ་མ་མཐུན་པ་ལ་བརྟེན་ནས་དེ་ནི་ཁ་ཁ་ཅིག་བཟོས་བཞག་པ་དེ་འདྲའི་རྩ་བ་ཉིད་ནས་རེད་ཡོད་མ་རེད། དེ་ཡིན་དུས་དེ་ནི་ཐུགས་མཐུན་ཁྲིམས་གཙང་ད་རིས་མེད་མཛད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། བོད་གངས་ཅན་གྱི་ལྗོངས་ལ་དེ་ནི་རྙིང་མ་བཀའ་གདམས་ལམ་འབྲས་མར་པ་བཀའ་བརྒྱུད་ཤངས་པ་བཀའ་བརྒྱུད་ཞི་བྱེད་སྦྱོར་དྲུག་ཨུ་རྒྱན་སྙན་སྒྲོན་ཟེར་ནས་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཡོད་རེད། དེ་ནས་བཤད་རྒྱུད་འདུས་པའི་གི་བཀའ་ཆེན་10་གསུང་བའི་སྐབས་སུ་ལ་ཐུ་མི་སམ་བྷོ་ཊ། དེ་ནས་བཻ་རོ་ཙ་ན། སྐ་ཅོག་ཞང་གསུམ། དེ་ནས་གནུབས་ཆེན། ལོ་ཆེན་རིན་ཆེན་བཟང་པོ། རྔོག་ལོ་ཙཱ་བ། ས་སྐྱ་པ། བུ་སྟོན་ཐམས་ཅད་མཁྱེན་པ་ཟེར་ནས་དེ་ལ་དེ་ནས་བཤད་རྒྱུད་འདུས་པའི་བཀའ་ཆེན་10་གསུང་བ་རེད། ད་ད་ལྟ་དཔེར་ན་ཐུ་མི་སམ་བྷོ་ཊ་ཞུ་ཚར་བ་ཡིན་པ་དེ་བཻ་རོ་ཙ་ན་ལྟ་བུ་ཆ་བཞག་པ་ཡིན་ན། སད་མི་མི་བདུན་ཟེར་ནས། དེ་ནས་མཁན་པོ་བོ་དྷི་ས་ཏྭས་ད་ཤཱནྟ་རཀྵི་ཏ་གིས་དེ་ནས་བོད་ཀྱི་མི་ལ་སོ་སོར་ཐར་པའི་སྡོམ་པ་གི་བརྒྱུད་པ་སྤེལ་ན་འགྲིག་ས་རེད་དམ་མ་རེད། བོད་པས་ཀྱི་དེ་ཉམས་སུ་ལེན་ཐུབ་ས་རེད་དམ་མ་རེད། དེ་ཉམས་སད་པའི་གི་ཆེད་དུ་ལ་སད་མི་མི་བདུན་དེ་ནས་བདམས་གནང་བ་རེད། དེ་ལུང་བསྟན་པ་རེད། དེ་ནས་སད་མི་མི་བདུན་ལུང་བསྟན་ནས་བདམས་ནས་ད་དེའི་ནང་ནས་དེ་ནས་ལོ་ཆེན་བཻ་རོ་ཙ་ན་དེ་གཅིག་རེད། དེ་ནས་བཻ་རོ་ཙ་ན་དེ་ད་ད་ལྟ་མཁན་སློབ་ཆོས་གསུམ་གྱི་དེ་ནས་བསམ་ཡས་ཀྱི་གཙུག་ལག་ཁང་བཞེངས་ཚར་བའི་རྗེས་ལ་དེ་ནས་ད་མཁན་པོ་བོ་དྷི་ས་ཏྭ་ཤཱནྟ་རཀྵི་ཏ་མཁན་ཆེན་ཞི་བ་འཚོ་གིས་དེ་ནས་རབ་བྱུང་དང་བསྙེན་རྫོགས་ཀྱི་སྡོམ་པ་གནང་ནས་དེ་ནས་རབ་བྱུང་གི་སྡེ་བཙུགས་གནང་བ་རེད། ད་དེ་གི་དེ་ནས་གཙོ་བོ་དེ་དེ་ནས་བཻ་རོ་ཙ་ན་རེད། དེ་ཡིན་དུས་ད་ལྟ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་དེ་ནས་རབ་བྱུང་ངུར་སྨྲིག་གི་སྡེ་དེ་ནས་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་འབུམ་ཕྲག་ལས་བརྒལ་བ་དེ་འདྲ་ཡོད་དགོས་པ་འདི་དེ་ནས་ཕུགས་དེ་ནས་བྱུང་བ་རེད། ད་དེ་ལྟ་བུ། དེ་ནས་ད་བུ་སྟོན་ཐམས་ཅད་མཁྱེན་པ། བུ་སྟོན་ཐམས་ཅད་མཁྱེན་པ་དེ་ད་བཤད་རྒྱུད་འདུས་པའི་བཀའ་ཆེན་10་གི་ནང་གི་10་པ་དེ་བྱས་ནས་དེ་འདྲའི་ཡོངས་སུ་གྲགས་པ་རེད། ད་དེ་ནས་བཟུང་སྟེ་ད་ལྟ་གི་བར་དུ་ལ་དེ་ནས་དེ་ལྟ་བུ་དེ་འདྲའི་ཏན་ཏན་བསྟན་པ་ལ་བྱ་བ་གནང་མཁན་བྱུང་ཡོད་པ་རེད། ཡིན་ན་ཡང་ད་སྔོན་གྱི་ཁོ་རང་ཕར་མཚན་བཅད་ནས་ཨ་ནི་བཤད་རྒྱུད་འདུས་པའི་བཀའ་ཆེན་10་གསུངས་ཚར་བ་དེ་ག་རང་རང་འཇགས་བྱེད་དུས་སྐབས་སུ་ལ་དེ་འདྲའི་ཅིག་རེད། ད་དེ་གི་བསྟན་པ་དེ་ཡ་དེ་ནས་ད་ཉམས་ཚར་བ་དེ་ཚོ་གང་ག་བརྒྱུད་པ་སླར་ཡང་ཡར་གསོ། དེ་ནས་མ་ཉམས་པ་དེ་ཚོ་མུ་མཐུད་ནས་རྒྱུན་སྐྱོང་དེ་འདྲའི་གནང་ཡོང་པའི་སྐབས་སུ་དེ་ནས་ད་སི་ཏུ་པཎ་ཆེན་གྱི་སྤྲུལ་སྐུ་པདྨ་ཉིན་བྱེད་དབང་པོ་གི་སྐབས་སུ་ལ་དེ་ནས་འཇམ་མགོན་བློ་གྲོས་མཐའ་ཡས། འཇམ་དབྱངས་མཁྱེན་བརྩེའི་དབང་པོ། མཆོག་གྱུར་བདེ་ཆེན་གླིང་པ་དེ་གསུམ་དེ་དེ་ནས་ཞལ་འཛོམས་པ་རེད། དེ་ལ་མཁྱེན་ཀོང་མཆོག་གསུམ་ཟེར་ནས་ཞུ་བ་རེད། དེ་ནས་དེའི་གདན་ས་སྤ་རོ་དེ་ད་དེ་གི་རྨང་གཞི་ལྟ་བུ་ཆགས་བསྡད་ཡོད་རེད། དེ་ནས་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་མཛད་པའི་གི་དེ་ནས་མཛོད་ཆེན་རྣམ་པ་ལྔ་ཞུ་བ་ལ་ཆ་བཞག་པ་ཡིན་ན། ད་ཤེས་བྱ་ཀུན་ཁྱབ་མཛོད། རིག་པའི་གནས་ཐམས་ཅད་བྱས། དེ་ནས་གདམས་ངག་མཛོད། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་གདམས་ངག་ཐམས་ཅད་གཅིག་ཏུ་བསྡུས་པ་བྱས། དེ་ནས་རིན་ཆེན་གཏེར་མཛོད་དེ་དེ་ནས་ད་ཟབ་མོ་གཏེར་གྱི་བརྒྱུད་པ་ཐམས་ཅད་དེ་གཅིག་ཏུ་བསྡུས་པ་ལྟ་བུ་ཅིག་རེད་དེ། དེ་ནས་དབུ་ནས་མར་བྱས་ནས་དེ་ནས་རྒྱུད་སྡེ་ཟེར་བྱས་ནས། དེ་ནས་མཇུག་ནས་དེ་ནས་སྒྲུབ་སྡེ་ཟེར་བྱས་ནས། ད་དེ་གི་དཀྱིལ་མ་ལ་དེ་ནས་བོན་གྱི་བཀའ་ཐང་དང་བྱས་ནས་བོན་གྱི་ཆོས་ཡང་དེ་ན་ལས་དེ་ནས་རིན་ཆེན་གཏེར་མཛོད་ཀྱི་ནང་ལ་བཞུགས་ཡོད་རེད། དེ་ནས་ད་དེ་ནས་རྒྱ་ཆེན་བཀའ་མཛོད་ཞུ་བ་དེ་ད་བཀའ་བརྒྱུད་སྔགས་མཛོད་ཞུ་བ་དེ་དེ་ནས་མངའ་བདག་མར་པ་ལོ་ཙཱ་གིས་རྒྱ་གར་ལ་ཕེབས་ནས་ལོ་21་གི་རིང་ལ་དེ་ནས་བླ་མ་རྣམ་པ་བསྟེན་ནས་དེ་ནས་རང་གི་རྩ་བའི་བླ་མ་ད་མང་པོ་རེད། དེ་ནང་ནས་ཁྱད་འཕགས་ཀྱི་13་རེད། དེ་ནང་ནས་གཙོ་བོ་དེ་ནཱ་རོ་པ་དང་མཻ་ཏྲི་པ་རེད། དེ་ནས་ཐབས་ལམ་གྱི་བརྒྱུད་པ་གི་གཙོ་བོ་དེ་དེ་ནས་ནཱ་རོ་པ་བྱས། དེ་ནས་གྲོལ་ལམ་གྱི་བརྒྱུད་པ་གི་གཙོ་བོ་དེ་དེ་ནས་མཻ་ཏྲི་པ་བྱས། འོ་ད་དེ་འདྲས་བྱས་ནས་ལོ་21་རྒྱ་གར་ལ་བཞུགས། དེའི་ནང་ན་ལོ་16་དང་ཟླ་བ་7་དེ་རྩ་བའི་བླ་མ་རྣམ་པ་གི་སྐུ་མདུན་རང་ནས་ཉམས་སུ་ལེན་ནས་ཉམས་ལེན་གནང་བྱས་ནས་བཞུགས་པ་དེ་འདྲའི་གི་དེ་ནས་ཆོས་ཟབ་མོ་བོད་གངས་ཅན་ལྗོངས་ལ་གདན་འདྲེན་ཞུས་ཡོང་པ་དེ་ད་མར་པ་བཀའ་བརྒྱུད་ཟེར་ནས་ཞུ་བ་རེད་པ། འོ་ད་དེའི་གི་དེ་ནས་རྒྱུད་སྡེ་ཚང་མ་གི་དེ་ནས་ད་དབང་ལུང་ཁྲིད་མན་ངག་ལ་སོགས་པ་ཚང་མ་གཅིག་ཏུ་བསྡུས་བྱས་པ་དེ་ལ་དེ་ནས་བཀའ་བརྒྱུད་སྔགས་མཛོད་ཞུ་བ་རེད། དཔེར་ན་ད་ལྟ་ང་རང་ཚོའི་གི་བཀའ་བརྒྱུད་ཆེ་བཞི་ཆུང་བཞི་ཟེར་བ་དེ་འདྲ། དེ་ནས་ཟུང་བཞི་ཡ་བཞི་ཟེར་བ་དེ་འདྲ། ད་ལམ་ཙམ་ལམ་ཙམ་གྱི་ཚང་མ་གི་དེ་ནས་གོ་བསྡད་ཡོད་རེད་པ། ད་དེ་དེ་ནས་མངའ་བདག་མར་པ་བཀའ་བརྒྱུད་ཀྱི་དེ་ནས་ད་བརྒྱུད་པ་ད་ལྟ་བར་དུ་ལ་དར་རྒྱས་སུ་བྱུང་ནས་གནས་བསྡད་པ་དེ་ལ་ཞུ་གི་ཡོད་རེད། དེ་ནས་ད་མཉམ་མེད་དྭགས་པོ་ལྷ་རྗེ་ཁུ་དབོན་གཉིས་ཀྱི་སློབ་མ་གཙོ་བོ་བཞི་དེ་གི་བརྒྱུད་པ་དེ་ལ་ཆེ་བཞི་ཟེར་ནས་ཞུ་གི་ཡོད་རེད། རྩ་བ་ཆེ་ཡ་རེད་ཟེར་གི་ཡོད་མ་རེད། དེ་ནས་དེ་རེད། ད་དེ་གི་ནང་ནས་དེ་ནས་ཕག་གྲུ་རྡོ་རྗེ་རྒྱལ་པོ་ལ་ དེ་ནས་སློབ་མ་དཔག་ཏུ་མེད་པ་བྱུང་བའི་གི་ནང་ནས་དེ་ནས་སློབ་མ་ས་ཐོབ་པའི་གི་སེམས་དཔའ། འོ་དེ་ནས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཆེན་པོ་བསམ་གྱིས་མི་ཁྱབ་པ། རྒྱ་གར་གྱི་གྲུབ་ཆེན་རྣམ་པ་ལྟ་བུ་དེ་འདྲས་ཕེབས་ཡོད་རེད། རྗེས་འབྲུག་ཆུང་གཉིས་ལྟ་བུ་དེ་འདྲས་ཕེབས་ཡོད་རེད། དེ་ཁོང་རྣམ་པའི་གི་བརྒྱུད་པ་དེ་ལ་དེ་ནི་ཁྱུང་རྗེ་ཡང་ཞུ་གི་རེད། ཟུང་རྗེ་ཡང་ཞུ་གི་རེད། ཡང་ཟུང་རྗེ་ཡ་རྗེ་ཟེར་ནས་གཉིས་ཀ་ཡང་ལབ་བསྡད་ཀྱི་རེད། ད་ཟུང་རྗེ་ཞུ་བའི་སྐབས་སུ་ལ་ཆ་བཞི་རེད་པ། འབྲི་སྟག་ཁྲོ་གླིང་། གཡའ་ཤུག་སྨར་ཡེལ་ཟེར་ནས་དེ་ལ་ཟུང་རྗེ་ཞུ་བ་རེད། འབྲི་གུང་ད་ཡ་རྗེ་ཞུ་བའི་སྐབས་སུ་ལ་ཁྱུང་རྗེ་ཞུ་བ་དང་ཡ་རྗེ་ཞུ་བ་གཅིག་པ་རེད། འབྲི་གུང་བཀའ་བརྒྱུད། སྟག་ལུང་བཀའ་བརྒྱུད། འོ་དེ་ནས་ཁྲོ་ཕུ་བཀའ་བརྒྱུད། གླིང་རས་བཀའ་བརྒྱུད། གླིང་རས་བཀའ་བརྒྱུད་དེ་འབྲུག་པ་བཀའ་བརྒྱུད་ལ་ཞུ་གི་ཡོད་རེད། ཁྲོ་གླིང་། གཡའ་བཟང་བཀའ་བརྒྱུད། སྨར་ཚང་བཀའ་བརྒྱུད། དེ་ནས་ད་དེ་ནང་བཞིན་གྱི་དེ་ནས་ཡེར་པ་བཀའ་བརྒྱུད། ཤུག་གསེབ་བཀའ་བརྒྱུད་ཟེར་ནས་དེ་འདྲས་ཟེར་ནས་དེ་ནས་དེ་ལ་ཡ་རྗེ་ཞུ་ན་ཡང་འགྲིག་གི་རེད། ཁྱུང་རྗེ་ཞུ་ན་ཡང་འགྲིག་གི་རེད། དེ་འདྲས་ཟེར་ནས་དེ་ཚང་མ་དེ་མར་པ་བཀའ་བརྒྱུད་ནས་མར་བྱུང་བསྡད་པ་ཅིག་རེད། དེ་ཤངས་པ་བཀའ་བརྒྱུད་དེ་ཡང་ཆ་ཚང་མ་གཅིག་དེ་ནས་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་ནང་ནས་ཤིང་རྟ་གཅིག་རེད། ཆ་ཚང་མ་གཅིག་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གི་བསྟན་པ་དེ་ཚོ་དེ་ནས་ད་བསྟན་པ་དེ་ཚོ་དེ་ནས་ཕྱོགས་གཅིག་ཏུ་ལ་ཚུར་མཛོད་ཆེན་པོའི་གི་ནང་ནས་བསྡུས་ནས་དེ་ནས་མཛོད་ཆེན་རྣམ་པ་ལྔ་ཟེར་ནས་མཛད་ཡོང་པ་རེད། དེ་མཛད་ས་དེ་གདན་ས་དཔལ་སྤུངས་རེད། མཛད་མཁན་དེ་འཇམ་མགོན་བློ་གྲོས་མཐའ་ཡས་རེད། འཇམ་མགོན་ཀོང་སྤྲུལ་ཞུ་ཡ་དེ་དེ་ནས་ཀོང་པོ་བན་དེང་སྤྲུལ་སྐུ་ཞུ་བ་དེ་ནི་སི་ཏུ་པཎ་ཆེན་གྱི་སློབ་མ་རེད། དེའི་གི་སྤྲུལ་པའི་སྐུ་དེ་ནི་ཕེབས་ཡོང་པ་དེ་ལ་ཀོང་སྤྲུལ་རེད། དེ་ནི་ཁོ་རང་གི་མཛད་པ་དེ་དེ་ནི་འཇམ་པའི་དབྱངས་ལྟ་བུ་ཅིག་བྱུང་བ་ཡིན་པ་ལ་བརྟེན་ནས་དེ་ནི་འཇམ་མགོན་ཀོང་སྤྲུལ་ཟེར་ནས་དེ་ནི་མཚན་དེ་ཡོངས་སུ་གྲགས་པ་རེད། རིས་མེད་ཀྱི་སྐྱེས་ཆེན་རེད། ད་འཇམ་དབྱངས་མཁྱེན་བརྩེ་དབང་པོ་ལྟ་བུ་ཅིག་ཆ་བཞག་པ་ཡིན་ན། དེ་ནི་ཕྱོགས་ཆོས་བདེ་ཆེན་གླིང་པ་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ཁོང་གསུམ་དེ་ནི་གང་ཟག་གཅིག་ལྟ་བུ་ཅིག་རེད། ཐ་དད་ལྟ་བུ་མ་རེད། ཐུགས་ཡིད་གཅིག་འདྲེས་རེད། མཁྱེན་ཀོང་མཆོག་གསུམ་ཟེར་ནས་ཡོངས་སུ་གྲགས་འདུག་ཨ། དཔེར་ན། དེ་ནས་འཇམ་མགོན་ཀོང་སྤྲུལ་གྱི་དེ་ནས་བཀའ་འབུམ་ངོ་མ་དེ་ཁོ་རང་རང་གི་བཀའ་འབུམ་ངོ་མ་དེ་དེ་ནས་རྒྱ་ཆེན་བཀའ་མཛོད་རེད། རྒྱ་ཆེན་བཀའ་མཛོད་པོད་མང་པོ་རེད། དེ་གི་པོད་ཚང་མ་གི་ས་བཅད་དེ་སྒྲོམ་དེ་བཟོ་གནང་མཁན་དེ་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་རེད། འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ས་བཅད་སྒྲོམ་དེ་བཟོ་གནང་ནས་དེ་ལ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་དེ་ནས་མཛོད་གཅིག་ཆ་ཚང་མ་ཅིག་མཛད་པ་དེ་ལ་རྒྱ་ཆེན་བཀའ་མཛོད་ཟེར། འཇམ་མགོན་ཀོང་སྤྲུལ་གྱིས་བསྒྲིགས་བཞག་པ་ཙམ་མ་ཡིན་པ། དེ་ནི་རང་གི་ད་བཀའ་འབུམ་གྱི་ནང་གི་བཀའ་འབུམ་ད་སྙིང་པོ་ལྟ་བུ་ཅིག་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་གང་ག་དེ་ནི་ཐུགས་ཡིད་གཅིག་འདྲེས། དེ་ནི་དངོས་གནས་ཀྱི་དམ་ཚིག་གོང་བུ་གཅིག་གྱུར་དེ་འདྲའི་ཤ་སྟག་རེད།